སེང་སྐྱོར་མ་སྐྱོར་ཉིན་མོ་དེ་རོ། མ་ང་སྨོན་ལམ་མ་རྒྱག་ཉིན་མོ་དེ་རོ། ཏག་ཏག་ཐུག་འདུག་ཐུག་རེད་ར། སྡོམ་འདྲ་བོ་དང་། འདི་མོལ་གྱི་མཚན་ལ་ག་ལེ་འདུག་ཧ་མ་སོང་། དེ་དུས་ཚ་ཏོག་ཏུ་ནག་པུར་ལ་ཡིན་འདྲ་མོལ་དུ་མཐོང་མ་སོང་། ཨ་ནི་ཡ་ད་དེ་ལག་ཇུ་རི་ཚ་ཏོག་ཏུ་ཡ། ད་དེ་ཧམ་གོ་ཞིང་ཡ་ལེན་པ། ཨ་ནི་སྦྱིན་བདག་རེད། काहे का जिंदा? पैसा नहीं है। འབུམ་འབུམ་གྱི་ཅ་ལག་ལས་ཀྱི་ར་ཡོད་ན་ཧ་མ་སྟ་སྟོན་རོ། འབུམ་འབུམ་གྱི་ཅ་ལག་ལས་སོ། ར་གི་ཡོད་ན་ཧ་གོ་མ་སོ་ལས། ཡ་ཡ། ད་གི་དེ་ཆུ་ཁྱུང་ཚོ་ངས་སྟོན་རོ། ཨོ་ཁེ། ན་ཅན་པ། भाई, ट्रायल रूम कहाँ पर है? Trial room, trial room. Trial room? आ जा रहा। भाई, ट्रायल रूम कहाँ पर है? भाई, ट्रायल रूम दूसरा वाला है क्या यहाँ? इस साइड है। कौन सा ब्रांड है? ठीक है। Safe here. ཚང་མ་སེབ་འདུག་ད། འབུམ་འབུམ་ཅ་ལག་བརླག་མི་འདུག་ཐར་སྐད། ཨོ་ཁེ། ཅ་ལག་རང་འཇགས་རག་སོང་སྟེ། ཡེ་ལེ། ཨོ་ཁེ། སྐྲག་སོང་པ། ཡོད་འདུག་ཅེ་སྐྲག་སོང་། ཡང་ཚོ་གྲོང་ར་ཚོང་འདུ་འདུ་ཕྱི་ལ་རེད། मिल गया, मिल गया। मेरा करण अर्जुन मिल गया। अभी चलते हैं। गणेश भोजनालय। गणेश भोजनालय, घूम के सीधे। ད་དེ། ང་སེ་ཡིན་ལ་ཟེར། ཆུ་ནང་ལ་ལྡིང་ནས་སེ་ཡིན་ཟེར། ང་སེ་ན་སེ་ཡིན་ལེ་ན། ཕ་མ་གཉིས་ཡག་པོ་ད་རེད་ཟེར་ལེ། ང་ད་ཕ་མ་གཉིས་ཆེད་དུ་རང་ཡིན། ཡ་ཡ། ད་པཱ་ལགས་ང་ཚོ་ལོག་འདོད་ཡོད། པཱ་ལགས་ང་ཚོ་ལོག་འདོད་ཡོད། པཱ་ལགས་ཨ་ཕ་ལགས་ཡ། ངས་ད་རྩྭ་ཁམས་འདོད་ནང་མི་ཚང་མ་ཡ། པེ་ཤ། ད་ང་ཚོ་ངེད་ཀྱི་བི་ཌིའོ་མང་ས་སྐུ་ཅིག་ང་ལ་པེ་ཤ་དགོས་འདུག་ད། དེ་ཚོ་མང་ས། ཡ་པཱ་ལགས་སྙིང་རྗེ་རྩྭ་ཁམས་རེད། ཨེ་ཌི་ཡ་ཨེ་ཌི་ཡ། མོ་ལ་ཉོས་ར་མོ་ལ་ད། ཡོད་ནས་གྱོན་འདུག་སྙིང་རྗེ་ར། ནའི་ཀི། བུ་མོ་གི་ཉོས་ལ་བར་ཉོ་གོ་མར། ཨ་ནི་ནང་ལ་ཡོད་ལ་ས་ནི་གྱོན་གོ་མ་ལ་ས་ནི་གཞན་པ་དང་ཉོས་ཚེ་ཡང་གྱོན་མེད་ལ་ན་ཉོས་ཚེ་ཡོད་པ། ཡ། ཁ་ཅིག་གྱོན་མེད་ཡོད་ཅིག་འོང་དེ། ཚང་མ་གོང་གི། ཚང་མ་གོང་གི་ད། ངས་ཅི་ནག་པོ་དེ་གྱོན་གོར་ད་འོང་དེ། ཨ་ནི། ངས་ནག་པོ་དེ་གསར་བ་འབྱོར་སྐད་རྐུ་མ་གིན་གྱོན་ཞིག་ཉི་མ་གཅིག་ཡ། ཨ་ནི་གྱོན་ཞིག་ནས་ཁོ་ར་ལེན་པོ་འདུག་ངས་ཅི་ད་ལེ། འོ་ནི། ངས་ཅི་ད་གོན་འདུག་རྐུ་མ་རྐུ་མ་ཉན་ན་ལེ་ར་སུས་ན་པཱ་ལགས་ཡིན་ན། ཚ་སུ་ར། ད་འདི་ད་སུ་སུ་པཱ་ལགས་ཡིན་ན་ལེ་ར་རྐུ་མ་ཉན་ན་ལེ་ར་ངས་ཅི་ད་ལེ་ར་ནི། རྐུ་མ་ཧ་ལེ་ར་ཡ་ སྐད་ཆ་དྲི་བར་དུ་ངས། ངའི་པཱ་ལགས་ལ་གྱོན་ག་ལ་ཨ་ནི་གྱོན་ལ་ནི་གྱོན་གོར་མི་སྲིད། ཝའི་གྱོན་ར་ད་ལྟ་སྐྱེ་ཁྱོད་ཅིག་མ་རེད་ལ། འདི་ལ་ཧ་ལོ། ཨ་མ་གི། ཨ་མ་གི་བུ་ཟེར་བ་བདག་པོ་མི་འདུག་ལ་ཟེར་ར། བདག་པོ་མི་འདུག་ཁོ་ཡིན་པ་ང་ཧ་གོ་ར། འོ་འདི་ལེན་པོ་དོ། ང་དབང་ཡིན། ང་དབང་སྙིང་རྗེ་ང་དབང་ཡིན། ངས་མི་ཚང་མ་འགྲམ་ལ་ར་འོ་འདི། ང་དབང་ཅིག་བསམ་གྱོན་རེད། ཁྱོད་ཅིག་བསམ་གྱོན་མ་རེད། ཨོ་འདི་འདི་པཱ་ལགས། པཱ་ལགས། ཨོ་སྐད་འདི་ར། ད་ཨོ་སི་ར། ང་དབང་ལ་བརྩེ་བ་ཆེ་ད་ང་ལས་ད་ཡ། ད་ཅི། ང་ད་ཡོད་སེམས་པ་སྐྱོ་སི་ད་ཡིན་འདྲ་ལ་ར། ང་སེམས་པ་ངས་ཅི་སེམས་པ། ངས་ཅི་སེམས་པ་སོབ་ཊི་ཅིག་ཡོད་ར། འོན་ཏེ་གཏོར་སི་ད་པཱ་ལགས་ཀྱི་པཱ་ལགས་ཨ་མ་པཱ་ལགས་ད་དེ་ཆོས་ལྡན་གཉིས་ཆ་གི། ང་སེམས་པ་ཆུང་ཆུང་དེ་བཅག་སི་ད། ད་ང་སེམས་པ་ན་སྟ་གཉིས་ཤོར་གི་མ་ལྟ་ཉ། རྩེད་མོ་ལས་ད་ང་ཚོ་ལོག་འགྲོ་ཡ་ཡིན། གཞིས་ཆགས་ལོག་འགྲོ་ཡ་ཡིན། ཡ་ད་དེ་འདུག་རེད། པར་ད་རི་ཡལ་མོ་མེན་ཊི་སི་ལོ་ཡོད་ར། ཁྱོད་ཚོ་ལྟ་གི་འདུག་བྱེད་ནའོ་འགྲོ་ན་ལའིཀ་བྱེད་ཤེར་བྱེད། པཱ་ལགས་ལ་ཇུ་ཏ་གསར་པ་དགོས་ཡོད་ན་ཁྱོད་ཚོ་མང་སྟ་ཨ་ནི་ཤེར་བྱེད་ཧའོ་ས། པཱ་ལགས་ཇོ་ལ། པཱ་ལགས་འདི་པི་ས་རེད་ཤི། ཨང་འདི་པུ་ར། ཨ་དེ་མོ་རང་འདི་ད་རེས་སྦྱིན་བདག་ཚང་མ་H&M གི་རྗེས། ནས་སྦྱིན་བདག་མང་པོ་ཐོས་ཐེང་ཀྱུ་ལ་ཡིན་མོ་ལ། ནམ་ཆོས་ཅན་ནལ་ནམ་ཆོས་ཅན་ནལ་འགྲོ་ཁྱོད་མིན། ཨ་ལེ་ཁྱོད་མིང་ག་རེ་དྲང་པོ་བྱས་སོང་ང་། ག་རེ་ནམ་ཆོས་ཅན་ནལ། ཁོ་མིང་མོ་མིང་ག་རེ་ང་དྲང་པོ་བྱས་སོང་། ནམ་ཆོས་ཅན་ནལ་ཡིན་དྲན་འདུག་ག་རེ་ཁྱོད་ཅིག་ལ་ད། ངས་ཅིག་ཨོ་ཌི་ཡེན་སི་ཁྱོད་ངོ་ཤེས་མ་རུང་འདི་ལ་ད། ཨོ། འདི་ག་རེ་ཟ། ཊི་བེ་ཊན་གརལ་ཚེ་རིང་། ར། ག་རེ་ལ་ད་ཡག་པོ་ང་དྲང་པོ་བྱས་སོང་ཁྱོད་ཅན་ནལ། ཨ་མེ། ཨོ་ད་དེ། ད་ང་ཚོ་འགྲོ་དུས་རོགས་པ་ལ། ཨོ། ཨོ་ལེ་ས། ད་དེ་པཱ་ལགས་ག་རེ་རེད་ད་པཱ་ལགས་ཀྱི། པཱ་ལགས་ཀྱི་རོགས་པ་གྱོན་ན་མེད་ན་ད་གོ། རྩེད་མོ་ལས་ད་དེ་ཁོ་ང་ཚོ་གཞིས་ཆགས་ཀྱི་ཅིག་ག་རེ་ཟ། གཞིས་ཆགས་ནས་གྲོང་གསེབ་ཉེ་ཤོས་ཅིག་འོང་དེ་ནས་ག་རེ་ཟ། འོང་དེ་ནས་རེད་དོ། ཁོ་རང་ག་རི་དཔེ་ཡག་པོ་བཏང་གི་རེད་སོང་དེ་པཱ་ལགས་ཀྱི་ཁྱི་ལས་དོ། གཞན་མོ་ཊ་བཏང་མཁན་དཔེ་མང་པོ་རེད། རྒྱ་ལས་གཅིག་ད་མེད་བྱས་པ་ལས་འོན་ཏེ་ཁོ་རང་རང་རེད། པཱ་ལགས་ཀྱི་ལའོ་ལོ་ཞིག་མོ་ཊ་དཔེ་ཡག་པོ་དེ་ལུང་ནས་སུ་མོ་དེ་ཡག་པོ། ད་དེ་ཟམ་པ་དེ་ལས་ཟམ་པ། རེད་རེད། རེད་རེད། ག་རི་ག་རི་ས་བ་རི་སྒྲོལ་མའི་ལན་པའི་པཱ་ལགས། ཨ་ནི་ག་ཆེ། ཁྱེད་ཚོ་ལབ་ས་ཨ་ནི་ང་ད། གོ་ནས་ལ་ད། I am going journey. ག་རི་ཁྱེད་ནི། ཨ་མ་ད་པ་བ་རོ། ག་རི་ཁྱེད། भैया, गाना ऑफ कर दो प्लीज। हाँ, ལ་ད། ངས་ཁོར་ཀ་འགྲོ་རོ། ག་རི་ཁྱེད་འགྲོ། ཨ་ནི་ས་ཆ་ག་བ་ལས་ནས་རེས་ཀར་དེ་གི་རོ་ཐབ་ད་པུ་ར་ཡོད་རོ། ཨ་ནི་བས། ཨ་རམ་གྱི་གནས་སྐོར་ས་ཡག་ག་ཅིག་ལས་ན་ཉི་མ་10་དེ་ནས་དེ་ཡེད་ད། ཨ་ལེ། ཨ་ནི། གནས་སྐོར་ལ་ནས་དེ་ཡེད་ད། ཨ་ནི་ཁ་རི་ཐབ་ད་ཚང་མ་མཉམ་དུ་ལེན་པས། ཐབ་ཚང་མ་མཉམ་དུ་ཡོད་རོ་ཨ་ནི། ཨོ་མ་ནི་པེ་མ་མ་ནི་པེ་མ། ཚང་མ་ཡོད། རེ་ཤན་ཁ་ག་རི་ན་རེད། རེ་ཤན་ཡོད་རེད། ཁ་རེ་ཤན་ད་ལ་ང་ག་ཨ་ལེ་ལེ། རེད་རེད་རེད། རེ་ཤན་ཡོད་པ་རེད་རྒྱ་གར་ན། རེད་རེད་རེད། ཨ་ནི་འདི་ལ་འོ་དྲན་སོང་། ཨ་ནི་ཝི་ལོག་བཟོས་ཡིན་པས། ཕོན་གཟིགས་པོ་དེ་ནས་ཕོན་གོབ་ཏོ་དེ་ནས། ཝི་ལོག་བཟོས་ན་ནི་མི་ཚོ་མཐོང་མ་རེད། ཨ་ལེ། མི་ལྟ་ཡི་མ་རེད། ལྟ་ཡི་མ་རེད། ཕོན་གོབ་ཏོ་ནས་བཟོས་ན་མི་དགའ་ཅི་བོར་ད། པཱ་ལགས་ཕོན་སྟོན་ད་ཕོན། ཕོན་སྟོན་ད། སྟོན་ད། ཕོན་རྫིག་པོ་རེད་ད་པཱ་ལགས་ཀྱི། ཨའི་ཕོན། ཨའི་ཕོན། པཱ་ལགས་ཕོན་ད་ད་དེ་ཡོད་རྫིག་པོ་རེད་དེ། ཡོད་རྫིག་པོ་རེད་ད་དེ། ར། ཨའི་ཕོན་6། འདི་རྫིག་པོ་མ་རེད། གོང་མ་ཨ་ཅོ་རེད་པཱ་ལགས། འདི་ད་གོང་ཆེན་པོ་རེད། ར། གོང་ཆེན་རེད། 60,000། ཨ་མ་ཀེ། ཨ་ནི། ཕོན་དེ་ནི་སེར་ཀ་ཕེབས་ཤེ་ན་ཚལ། སེར་ཀ་ཡིན་ན་ག་ཡིན་མ་རེད། སེར་ཀ་ད་སྙིང་རྗེ་རེད་ཤེས་ཀྱི་ཡོད། ཁོང་གོ་རེད། ག་ཡིན་མ་རེད་ག་ཡིན་མ་རེད། ཡ། ཕོན་very good. ཕོན་very good ར། ཨ་དེ་མི་ཚང་མ་དེ་ངའི་པཱ་ལགས་རུ་ཞུ་བ་དང་སྙིང་རྗེ། ཕོན་ག་འདྲ་རྫིག་པོ་ཡོད་ན་ཉར་དེ་འདུག་ཨ་ལས་ཞོ། ཕོན་གོབ་ཏོ་ཡོད་ན་ཉར་དེ་འདུག་འོ་ན་རང་རྫིག་པོ་རེད་མ་རེད། འདི་གོ་ད། ཆགས་ཀ་ཡོད་ལ། ཆགས་ཀ་ཡོད་རེད། ཨ་ལེ། ཆགས་ཀ་ཡོད་ལ་སྐ་ལ། མཐོང་ཚར་དང་མི་ཚང་མ་ཡི་གོབ་ཏོ་ཡིན་པ་ནི་ཡིན་རེད། ཁྲག་ཁྲག་ལ་ཏུ་ས་རེད། འདི་ཀ་པ་འདི་ཤེས་མི་ན། ཨོ། ཁྱེད་རྒྱ་ནས་ས་བ་ཆར་ད། ཨོ་ཨིན་སྐད་འདི་སེམས་ཤུགས་གནང་འགྲོ། སུ་ཤི་ན་འགྲོ་ཨ། ས་བ་ཆར་བ་ད། ཨ་ལེ། ཤི་ད་ཨོ་ད། ཤི་ད། ཤི་ད་ཤི་ད། ཨ་ནི། ཤི་ནི། ཤི་ནི་ནི། 1200་སྤྲད་འོ་ཡང་འདི་བ་འདི། ཨ་མ་གན་ཉིན། བ་འདི་1200་སྤྲད་འགྲོ། ས་བ་སེང་ཆེ་ཊོ་ཊལ་1200་འགྲོ་སོང་ད་ན། ཁྱེད་ས་ཚན་འདི་ཆགས་རེད་སྙིང་རྗེ། ཁྱེད་ཟེར་ནས། ཕོན་གཅིག་པོ་ང་ཚོ་ལག་ལེན་བསྟར་ཡས་ཐུག་མ་རེད། ང་དགོས་ཡས་མི་འདུག་ཕོན་ད་མོ། ཕོན་ལས་མི་འདུག་ཕོན་ཅང་སོང་རེད། ཀྱེ་སྙིང་རྗེ་སིན་དི་རི། སིན་དི་རི་གེང་རེད་དེ། འདི་རླངས་འཁོར་རིག་རྒྱུ་དེ་ལ་ཁ་ལས་རེད་པ་ལ། སིན་དི་རི་མ་རེད། སིན་དི་མ་རེད། ཨ་ལེ། हाँ, ये आम जो शंभू स्टोर थी। इसको क्या बोलते हैं भाई? कानपुरी गई है ये। कानपुरी गाय है क्या? पूरा लाल है, देखो। आम जो था, आम जो को ना शंभू रे। कानपुरी। हम लोगों का यही है काम पहले का। पूरा लाल रहता है, लाल। हमारे जात में नहीं क्या? हाँ, हाँ। ये सबसे ज्यादा इनको मानते हैं। अच्छा। ये पालते हैं हमारे इसमें। ये क्या? ये गुजराती है ना फिर पूरा। इधर का ལུག་རྫི་སྤེན་པ་དེ། बंजारन। ལུག་རྫི་སྤེན་པ་དེ། འདི་དུ་སྒྲོན་མེ་ཨང་། མགོ། མེ་ཏོག་ཉོ་ས་མེ་ཏོག་ཉོ་ས་མོ་ཡི། ཨ་མ་ད། རོ་ཟི། པ་ལ་ཧ་ལམ་པས། བཀའ་ཐང་། བཀའ་ཐང་འདུས་པ་རེད་པ་ད། ཨོ། བཀའ་ཐང་འདུས་པ་ཧེ། ཡ་བཀའ་ཐང་འདུས་པ། ཨ་ལེ་འདུས་པ་ལ་ན་ཤོར་ཊི་ལབ་ར། ཤོར་ཊི་ལབ་ར། ཡ་ཡ། གུ་རུ་པདྨའི་རྣམ་ཐར་ཟབ་གཏེར་དུ། སྐལ་ལྡན་ལས་འཕྲོ་ཅན་གྱི་སྙིང་ལ་བྱོན། གསེར་ཐར་སྙན་གསུམ་ཚར་གཅིག་ཀློག་པ་ནི། བཀའ་ཐང་ཚར་གཅིག་ཀློག་དང་མཉམ་པར་འགྱུར། སྙིགས་མའི་སེམས་ཅན་ཚེ་ཐུང་མི་མང་ལ། གཟའ་དང་ཀླུ་དང་རྒྱལ་བའི་ནད་ཡམས་ཀྱིས། སྲོག་འཚོ་ལོང་ཞིང་བར་དུ་གཅོད་པའི་དུས། སྙིགས་མའི་སེམས་ཅན་བར་དུ་ག་ཚ། ད་དེ་ང་ཏིས། ད་མ་འདི་ཀཊ་འདི་ཀཊ། ཨ་ནི་ག་རེ་ཟ་པ་ལ་དེ་བཀའ་ཐང་དུ་སྐྱོར་ན་ག་རེ། བཀའ་ཐང་སྐྱོར་དགོས་ཀྱི་ཡོད་རེད། བཀའ་ཐང་འདུས་པ་སྐྱོར་དགོས་ཀྱི་ཡོད་རེད། བཀའ་ཐང་སྐྱོར་སོང་ན་གུ་རུ་རིན་པོ་ཆེ་ག་རེ་ལབ་ཀྱི་ལབ་པས། སྙིགས་མའི་སེམས་ཅན་ལ་རེད་བ། སྐྱོབ་པའི་ཆེད་དུ་ང་སླེབས་ཡིན། སླེབས་ཡོད། ང་ལ་ཡུལ་ང་ཡུལ་བཤད་དགོས་ཡ་མེད། ང་ལ་ངོ་སོ་བཏང་དགོས་ཡ་མེད། ང་ལ་དཔེ་ལེགས་འཁྲབ་དགོས་མེད། རེད་བ། ངས་ང་རའི་ལས་འགན་ཡིན། ང་བྱེད་ཀྱི་ཡིན་ལབ་དགོས་རེད། ཨ་ལས་སྐྱབས་སུ། རེད་བ། གལ་སྲིད་རེད་བ། ང་ལ་100%ཡིད་ཆེས་བྱས་པ་ཡིན་ན། རེད་བ། ངན་སོང་གསུམ་ལ་སྐྱེས་ན་རེད་བ། ངའི་བསླུ་བ་ཡོང་དགོས་ལབ་དགོས་རེད། ངན་སོང་གསུམ་ག་རེ། དུད་འགྲོ་དམྱལ་བ་ཡི་དྭགས། ངན་སོང་གསུམ་དུ་སྐྱེས་སོང་ན་རེད་བ། ངའི་བསླུ་བ་ཡོང་དགོས་ལབ་དགོས་རེད། བསླུ་བ་ཡོང་དགོས་ལབ་ན། ངས་རོགས་པ་བྱས་ནས་ཡར་བཏོན་དགོས་ལབ་དགོས་རེད་ད། ཨོ་ཀེ་ད་འདི་འདྲའི་ཆེན་པོ་ཞིག་ལབ་ཤག་སྐད་ཆ་གུ་རུ་རིན་པོ་ཆེ་རེད་བ། ཨ་ནི་དེ་ག་རེ་ཟ་ད་ལྟ་ཀླུ་དང་གནོད་པ་དེ་ཚོ་ཡོང་གི་མ་རེད་ལབ་དེ་ག་རེ་རེད་འོན་ཏེ། ཀླུ་གནོད་པ་པོ་རེད་དེ་ད་འདི་ན་ནས་མང་པོ་ཞིག་ཡོད་རེད་བ། ཨ་ལེ། ཡོང་མ་རེད། གུ་རུ་རིན་པོ་ཆེ་ལ་ཁྱེད་རང་གསོལ་བ་སྨོན་ལམ་ ཡིན་ངེས་ཐེ་ཚོམ་མེད་པ་རེད་བ། ཡིན་ངེས་མེད་དེ། ཡིན་ངེས་ཐེ་ཚོམ་མེད་ལ་གསོལ་བ་རྒྱག་དུས་ཁྱེད་རང་མཚན་ལ་འགྲོ་ནི་རེད་བ། འོ་ད་ལམ་ཁ་ལ་འབུ་ཐག་པ་བཅད་ཐུབ་མ་རེད། ངས་ འོ་དེ་ཁ་སང་ང་འགྲོ་ཡིན་པ་ནི་གཙང་པོ་ཆུ་ལ་ང་ཚོ་གཞིས་ཆགས་མི་དེ་ཚོ་ལེབ་ལེབ་ས། ང་ཨར་ཇུ་ནི་ནས་ཀེམ་ལ་རེད་བ། ཆུ་མཚན་ཆུ་ཚོད་10ཕྱེད་ཀ་11ཚར་ག་ཚོད་ལོག་གོ་རེད། ལམ་ཁ་ལ་འབུ་ཐག་པ་བཅད་ཐུབ་མ་མྱོང་། འོ་འདི་ལྟ་ གལ་སྲིད་སྐྱོར་རེ་མ་སྐྱོར་ཉིན་མོ་དེ་རེད་བ། ང་སྨོན་ལམ་མ་རྒྱག་ཉིན་མོ་དེ་རེད་བ། ཏག་ཏག་ཐུག་འདུག་ཐུག་རེད་ར། དོམ་འདྲ་བོ་དང་། དོམ་འདྲ་བོ་གཟིག་འདུག་ད། ད་དེ་ཚོ་སྲུང་མ་རེད་ད། ཧ་གོ་ཡོད་པ་ལ་ཡིད་ཆེས་བྱེད་ཀྱི་ཡོད། སྲུང་མ་རེད། སྲུང་མ་དང་མེན་ག་རེ་ལབ་དགོས་ཡ། སྤྱང་ཀུ་ཐུག་གོ་རེད་སྤྱང་ཀུ། སྤྱང་ཀི། སྲུང་མ་དངོས་གནས་སྤྱང་ཀུ་རེད། སྤྱང་ཀི་སྟག་ལས་ད་སྟག་ལ་དྭགས་ཐུག་རེད་ང་། སྤྱང་ཀུ། སྤྱང་ཀུ་ཆེ་དེ་ཡིན་པ་ཡ་ཡི་ཆེན་པོ། སྟག་ཡོད་ལེ་ད་སྟག་འདྲེ་དང་འདྲེ་གི་གནོད་པ་སྐྱེལ་གི་ཟེར་བ། གསོན་འདྲེ། གསོན་འདྲེ་གི་ང་ད་གནོད་སྐྱེལ་འགྲོ་བྱེད་དགོས་ཟེར་བ། སྤྱང་ཀུ་དེ་ང་དམག་སྒར་ལ་འཛུལ་འཛུལ་བར་དུ་བཀྲུམ་དང་། ཨ་ལེ། ས་ཕིག་བར་དུ་སླེབས་དང་ངས། ཨ་ལེ། ང་ཞེད་གོ་ད། རེད་འདྲེ་ཁོ་ཡོད་ངའི་རྐུབ་ལུང་། ང་ལངས་བ་དང་ཁོ་ལངས། ང་འགྲོ་བ་དང་ཡང་ཁོ་ཡོང་གི་འདུག་ལགས་སི་ཟི་མ་རང་གོ་ཡར་འཛུལ་རོ། ང་ཡི་གེ་གྱང་ཨེ་འདྲ་བྱེད་བྱེད་བར་དུ་བསྡད་སོང་། ཨ་ལེ། རོ། སང་ཉིན་ནས་ང་ཚོ་མི་རྒན་པ་ལ་རོ། སྲུང་མ་རེད་ས། ཨ་ལེ། སྤྱང་ཀུ་སྲུང་མ་རེད་ས། རེད་སྲུང་མ་ལས་དེ་དུད་འགྲོ་སེམས་ཅན་ན་ལིག་དོ། སྲུང་མ་ལས་དེ་སྲུང་མ་གཞན་ག་རེད། སྲུང་མ་ལ་ན་ད་དེ་འགྲོ་ད་སྟག་པའི་ལིག་དོ་ནི། སྟག་པའི་སྲུང་མ་ན་ལིག་དོ། སྟག་ཡིན་སྲིད་རེད་སྲུང་མ། སྟག་ཁ་སང་ཁ་ཤེར་ལ་སོགས་སེ། རྡོ་རྗེ་གྲོ་ལོད། ཕ་ནོ་ནི། འདི་གར་ས་གུ་རུ་གི་གནས་ཅིག་ལ་མི་འདོད། གུ་རུ་གི་གནས་ཅིག་ལ། རྡོ་རྗེ་གྲོ་ལོད་ཨ་ནི། ལ་རུ་དོ་ཨ་ནི་རྡོ་རྗེ་གྲོ་ལོད་ལ་ནི། ཉི་མ་ཕ་ཨ་རུ་ན་ཅལ་ལ་གུ་རུ་གནས་ཅིག་ལ་འདི་ཕྱིར་ལེགས་དོ། ལྷོ་པ་དེ་ཚོ་ལྷོ་པ་དེ་ཚོ་ད་ཁོ་ཚོ་ད་དད་པ་མེད་རྒྱུ་ར། ཁོ་ཚོ་གི་ཕར་འགྲོ་ས་ཆ་ལ་ཨ་རག་འཐུང་། སྐད་རྒྱབ། ས་ཆ་ཚང་མ་ཚོ་སོ་འདི་བྱེད་དེ་མི་འདོད། སྟག་ཅིག་སླེབས་ལ་ཟེར། སྟག་ཅིག་སླེབས་མི་བརྒྱད་རེ་ཅིག་དགུ་རེ་ཅིག་ཡོད་རེད་ཟེར། ཚང་མ་ཟ་རེད་ཟེར་སྟག་གི་ཡོ། ཚང་མ་ཟ་རེད་ཟེར། ད་ཡུལ་མི་ཚོས་བཤད་ན་མི་འདུག་ད་འདི་གུ་རུ་གི་སྲུང་མ་རེད་ལབ་འོར་ད་སྟག་དེ་མི་འདོད། གུ་རུ་རྡོ་རྗེ་གྲོ་ལུག་གི་ཨ་ནི་བཏང་རོ། ཡིན་རོ། དེ་ནས་སྡོང་ཕྲུག་ཚོད་རེད། ཞིང་ནང་ལ། ག་ནས་ཚོད་རེད་པ་ལ་འདི་རྒྱབ་ནས། སྡོང་ཕྲུག་ཚོད་རེད། ཨོ། མི་པུ་ར་འདི་ཆེ་རེད། མི་གཅིག་མི་ཤི་པུ་ར་ཤི་ས། ཨོ་འདི་རོ། པ་ལ་ཁ་མ་ཉལ་དུ་ད་ཡོད། ག་རེ་ཁ་མ། དེ་ལ་འོར་པ་ལ་ཡོད། མི་གཅིག་མི་ཤི་པུ་ར་ཤི་རེད་ས། ཨ་ལེ། ད་དེ་སྡོང་རིང་པོ་རེད་ཨ་ལབ་ན་དེ་ཡོད་ཆེ་ན་མི་ཡོད། ཞག་ད་ཞི་ཞག་ལེ་རུ་ད་རྗེས་ལ་ཡིན་ད་ཕིར་ག་བི། འདི་ལོས་ཡིན་ནི་མ་རེད། འདི་ལོས་མ་རེད་རོ། འདི་ལོས་ཡིན་ནི་མ་རེད། འདི་འཁྲུངས་འདི་བཤད་ན་ཁྱོད་ཚོ་ཡོད་གཅིན་པ་ཤོར་ཤོར་ཉན་གི་རེད་སྐྲག་གི་རེད་ཟེར་ར་འོ་ནི། མི་གཅིག་འདི་ང་ཚོ་ཐུག་སོང་། ཨ་ལེ། ཨ་ལེ་མྱང་རྒྱུ་རེད། རྒྱ་གར་རེད་རྒྱ་གར་རེད། རྒྱ་གར་མི་འདུག་བོད་པ་གང་མྱང་གི་རེད། ང་ཚོ་བོད་པ་ཁག་པོ་རེད་ད། ད་ཨོ་ཡ་ད་ང་ཚོ་དེ་གཞིས་ཆགས་སླེབས་འགྲོ་འདུག་རོ། ད་ངའི་བརྙན་ཐུང་དེ་ད་ག་མཇུག་བསྡུ་ཡ་ཡིན། ད་ད་རིང་གི་བརྙན་ཐུང་དེ་མོ་ཊ་ནང་ལ་པཱ་ལགས་མཉམ་དུ་སྐད་ཆ་བཤད་པ་པཱ་ལགས་ཀྱི་ཀོན་ཝར་སེ་ཤན་ཞིབ་འཇུག་ཅིག་བལྟས་མ། ཨ་ནི་ཁྱོད་ཚོ་ལ་སྤྲོ་བོ་ཡོད་རེ་བ་ཡོད། ད་ནང་སླེབས་འགྲོ་འདུག་ར། མོན་ཆ་ལ་ཡོད་རེད། མོ་ད་ལོ་བཞི་རྗེས་ལ་འགྲོ་བཞི་རྗེས་ལ་སྙིང་རྗེ། ཨ་ནི་ཡ་ད་གཞན་པ་ཚང་མ་ཁྱོད་མོ་ཅིག་ཁྱོད་ཚོ་ཡོད་མོ་ཅིག་ཅེ་ནལ་ལྟ་ན་འགྲིག་གི་རེད། ཨ་ནི་འདི་ཁ་ལེགས་ར། ཅ་ཡོད་པ་རེད་ལ། ཅ་ནི་ལ་ཡོད་དང་། ཡ་ཡ་ཨ་ནི། ཡ་ལོ་གསུམ་དང་ཕྱེད་ཀ་ཡིན་གྱི་རེད་ད་རོ། ལོ་གསུམ་དང་ཕྱེད་ཀ་རྗེས་ལ་སླེབས་ཡོང་རེད། ཨ་ནི་ད་སྙིང་རྗེ། ཕ་མ་ལས་ད་ཕ་ད་ཐུག་ཚར་རེད་ད་མ་ཐུག་ཡ་ལ་ཡ་ད་མ་ད་ཨ་ཅག་ཡ་ཁོ་རང་གཉིས་ཐུག་ཡ་ལ་ཡ་རེད། ཨ་ནི་ཁོ་ཚོ་གི་རི་ཨེག་ཤན་དེ་སོ་མོ་མོ་མོ་པོ་པོ་པོ་ཡོད་མ་ར། གཞན་པ། ཨ་ནི་ག་རེ་ཟ། འོན་ཏེ་རི་ཨེག་ཤན་དེ་མོའི་ཅེ་ནལ་ལ་ཁྱེད་ཚོ་ལྟ་རོགས་བྱེད་ལ་མོ་བླུག་གི་རེད། ད་ག་དུས་བླུག་ཡོད་མེད་ཧ་གོ་མ་སོང་། ད་ངའི་བརྙན་ཐུང་ད་ག་མཇུག་བསྡུ་ད་ང་ཚོ་གཞིས་ཆགས་སླེབས་འགྲོ་འདུག་དེ་སྦ་སི་གཅིག་རྗེས་ལ་ང་ཚོ་གཞིས་ཆགས་རེད། ཡ་ཡ་ཚང་མ་ལ་ཆེ་ཨའོ། ངའི་སྤུ་གོ། ངའི་སྤུ་དུད་འགྲོ། ཨ་པ། ཨ་པ་པོ། མིང་མ་རེད་ལགས་སོ། འདི། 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 ལིང་མ་རེད་ལེ་ལོ་ལིང་མ་རེད།